པའི་ལྷག་དཀར་བཟང་ཞུ་ཡ་ཡིན། ད་རིང་འདི་ལ་ཚིག་ཁ་ཤས་ཤིག་ཞུ་ན་བསམ་སོང་། གང་དེ་ངས་སྒྲ་སྒམ་ཅིག་ཕུལ་བཞག་ཡོད། སྒྲ་སྒམ་འདི་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལ་བཙན་བྱོལ་སྒྲིག་འཛུགས་གཏོར་ཡས་ཀྱི་དམིགས་ཡུལ་ཟིན་བསྡད་མཁན་གྱི་ཨ་ནི་གཞི་རིམ་མི་མང་ལས་འགུལ་ཚོགས་པའི་གི་ཨ་ནི་ཚོགས་གཙོ་བསྟན་དབྱངས་ཀྱིས་ཨ་ནི་བཀའ་མོལ་གསུངས་བཞག་པ་ཅིག་རྣམ་པ་ཚོས་དེ་ཕུལ་བཞག་ཡོད། འོ་དེ་རྣམ་པ་ཚོ་ཚང་མས་ཀྱིས་ཡག་པོ་ཅིག་གསན་རོགས་གནང་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ད་འདི་ནང་ལ་ཁོ་རང་གིས་བཀའ་མོལ་ག་རེ་གསུང་གི་ཡོད་གསུངས་འདུག་ཞུ་བ་ཡིན་ན། ཨ་ནི་ཁོ་རང་ཚོ་འདི་ཨ་ནི་ཅིག་སྒྲིག་འཛུགས་སྲུང་སྐྱོབ་བྱེད་ཆེད་དུ་རྡ་རམ་ས་ལ་ལ་ལས་འགུལ་འདི་བརྩམས་ཀྱི་ཡོད་པ་དང་། འོ་དེ་འདྲའི་གི་བཀའ་མོལ་གསུངས་བསྡད་ཀྱི་འདུག་འདི་དང་མཉམ་དུ་ཨ་ནི་དེ་སྔ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ཁྲིམས་ཞིབ་པ་གསུམ་སྡེབ་གཅིག་ལ་ཕུད་དེ་འདི་ད་འཛམ་བུ་གླིང་ནང་བྱུང་མ་མྱོང་ཡ་ཅིག་རེད། ད་འཛམ་བུ་གླིང་དུ་བྱུང་མ་མྱོང་ཡ་ཁྲིམས་དང་མ་མཐུན་པ་རེད་ལབ་ཅིག་མང་པོ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་དུས་སྒང་ལ་ངེད་ཀྱིས་དུས་རྟག་ཏུ་ཁོ་རང་ཚོ་གི་ལས་ཀ་བྱས་བསྡད་དེ་སྒྲིག་འཛུགས་གཏོར་ཡ་ཡིན་པ། སྒྲིག་འཛུགས་གཏོར་ལབ་དུས་ཙམ་པ་ལ་ཁྲིམས་གཏོར་ཡ་ཡིན་པ། དེ་མ་ཚད་པའི་ཨ་ནི་གོང་ས་མཆོག་གི་དགོངས་པ་དང་མ་མཐུན་པའི་ཕྱག་ལས་གནང་མཁན་ཡིན་པ་ཅིག་སོ་སོ་གི་འགྲེལ་བཤད་བརྒྱབ་བསྡད་དགོས། དེ་ཡིན་དུས་ད་ལྟའི་གི་མི་མང་ཚོ་ལ་ཡིན་པ་ཡིན་ནའི་གཞི་རིམ་མི་མང་གིས་སྤྱི་ཟླ་9འི་ལས་འགུལ་ལ་མཉམ་ཞུགས་མ་བྱེད་རོགས་གནང་ཞེས་འབོད་སྐུལ་ཞུ་བ་ནང་བཞིན་གྱི་དངོས་གནས་མི་མང་ཚོ་གི་ཡིན་པ་ཡིན་ནའི་ཅིག་འབོད་སྐུལ་མཉམ་ཞུགས་བྱས་ལ་ཁོ་རང་ཚོ་ལ་དཀའ་ལས་འཕྲད་ཀྱི་ཡོད་རྣམ་པ་ཅིག་འདུག་གསལ་བོ་མཐོང་བསྡད་ཀྱི་ཡོད། དེ་ཡིན་དུས་སྒང་ལ་དངོས་གནས་མི་མང་ཚང་མ་ལོ་ལ་དངོས་གནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ཡིན་ལབ་ན་ཁོ་རང་གི་མིང་མང་པོ་ཞིག་བཏོན་ཡོང་གི་འདུག་ཁོ་རང་ཚོ་གི་བཤད་དེ་ཁོ་རང་ཚོ་གི་མི་མང་ལ་མགོ་སྐོར་གཏང་རྒྱུ་དེ་ལ་དགག་པ་རྒྱག་མཁན་གྱི་ཨ་ནི་གང་ཟག་ཚང་མའི་མིང་བཏོན་བྱས་ཨ་ནི་ཁོ་རང་ཚོ་གི་དེ་ལ་ཅིག་མིང་འདོགས་འདྲ་ཞིག་བཏགས་ཟེར་ནས་མ་གཏོགས་ཨ་ནི་སྐད་ཆ་ལ་རྒྱུ་མཚན་གང་ཡང་བཤད་ཡ་མི་འདུག་ད་མིང་འདོགས་འདྲ་ཞིག་བཏགས་ཡ་མ་གཏོགས་ཨ་ནི་གཞན་པ་གང་ཡང་བྱས་མི་འདུག་དེ་ཡིན་དུས་སྒང་ལ་འདི་རིགས་ཀྱི་རྣམ་འགྱུར་གྱི་ག་རེ་མཐོང་འདུག་འདུག་ཞུ་བ་ཡིན་ན་ཨ་ནི་ཁོ་རང་ཚོ་ལ་ལས་འགུལ་འདི་ལ་ཆ་ཤས་ལེན་མཁན་མེད་ཡིན་དུས་ད་རླུང་ལངས་ས་འདི་ཨ་ནི་ཁོ་རང་ཚོ་གི་རྫུན་རྐུབ་སྟོན་མཁན་འདི་ཚོ་ལ་ཨ་ནི་མིང་འདོགས་བཏགས་ཡ་འདི་ནི་གསལ་བོ་མཐོང་འདུག་འདུག་ཞུ་ཡ་ཡིན། འདི་ཡིན་དུས་སྒང་ལ་སོ་སོ་འདྲ་བོ་བྱས་ན་གཞི་རིམ་མི་མང་གི་ལས་འགུལ་འདི་སྒྲིག་འཛུགས་གཏོར་ཡ་ཡིན་པ་དང་རྒྱལ་བ་རིན་པོ་ཆེ་ཐུགས་དཀྲུག་ཡ་ཡིན་པ་འདི་ད་ང་ཚོ་ཁོ་རང་ཚོ་གི་སྐད་ཆ་བཤད་སྟངས་ནི་གསལ་བོ་ཆགས་འགྲོ་གི་རེད་བསམ་འདུག་སྐད་ཆ་བཤད་སྟངས་དང་ལས་ཀ་བྱེད་སྟངས་ནི་ད་ལྟ་ཁོ་རང་ཚོ་གི་སྐད་ཆ་བཤད་དེ་དེ། ཁྲིམས་ཞིབ་པ་གསུམ་སྡེབ་གཅིག་ལ་འཕོ་འགྱུར་བཏང་ཡས་དེ་འཛམ་བུ་གླིང་ནང་བྱུང་མ་མྱོང་རྒྱུ་རེད་ཟེར་ནས་བཀའ་མོལ་དེ་བཤད་ཀྱི་ཡོད་རེད། རེད་བ། ཡིན་པ་ཡིན་ནའི་ཁོ་རང་ཚོ་གི་བཅའ་ཁྲིམས་ཀྱི་ནང་དོན་དེ་ཤེས་ཀྱི་མེད་ཙང་སྐད་ཆ་དེ་བཤད་ཀྱི་ཡོད་རེད་མ་གཏོགས་བཅའ་ཁྲིམས་ཀྱི་ནང་དོན་ཤེས་ཀྱི་ཡོད་ན། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དེ་ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་ཡས་དང་དམངས་གཙོ་སྒྲིག་འཛུགས་འཛམ་གླིང་ནང་དམངས་གཙོ་སྒྲིག་འཛུགས་ཡོད་བསྡད་པ་ཆ་ཚང་ལ་ཁྲིམས་ཀྱི་དབང་སྒྱུར་གལ་ཆེན་པོ་བརྩིས་ནས་འགྲོ་བསྡད་མཁན་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཡིན་པ་ཡིན་ནའི་ཁྲིམས་ཞིབ་པ་གསུམ་སྡེབ་གཅིག་ལ་འཕོ་འགྱུར་བཏང་ཡས་དེ། ཁྲིམས་ཀྱི་དབང་སྒྱུར་གྱི་ཐོག་ནས་བཅའ་ཁྲིམས་དགོངས་དོན་གཞིར་བཟུང་འཕོ་འགྱུར་བཏང་བཞག་པ་ཆགས་ཀྱི་ཡོད་རེད་མ་གཏོགས། འདི་ཡང་མི་རེ་ཟུང་གི་དབང་ཆ་སྐད་ཤུགས་ཆེ་ཆུང་དང་དབང་ཆ་འཐབ་རྩོད་ཀྱི་ཐོག་ནས་ཕུད་བཞག་རྒྱུ་གང་ཡང་མ་རེད་བ། གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་གསུམ་ཆ་གཉིས་ཀྱི་རྩ་འབོར་གསུམ་ཆ་གཉིས་ཀྱི་ཨ་ནི་འོས་ཤོག་བླུགས་བྱས་ཕུད་བཞག་རྒྱུ་ཞིག་ཡིན་དུས་ཙམ་པ་ལ་འདིའི་འབྲེལ་བའི་གི་འགྲོ་སྟངས་འདི། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ལྟ་བུ་ཅིག་ཆ་བཞག་པ་ཡིན་པ་ལ་དངོས་གནས་གཟི་བརྗིད་དང་ལྡན་པ་ཆགས་ཀྱི་ཡོད་རེད་ད། འཛམ་གླིང་ལ་ངོམ་སུ་ཆོག་པའི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་དེ་སྔ་གོང་ས་མཆོག་གིས་གསུང་གི་ཡོད་རེད་བ། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ཡང་དག་པ་དམངས་གཙོར་འགྲོ་གི་ཡོད་གསུང་བའི་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཡིན་པ་ཡིན་ནའི་དངོས་གནས་ཁྲིམས་ཞིབ་པ་རྣམ་པ་གསུམ་གྱིས་ཁྲིམས་འགལ་གྱི་ལས་ཀ་བྱེད་ཡོང་དུས་ཙམ་པ་ལ་གྲོས་ཚོགས་ནས། ཁྲིམས་སྒྲིག་གཞི་བཞག་གི་ཐོག་འདུག་སྤེལ་ཡོང་དུས་ཙམ་པ་ལ་དངོས་གནས་ཁོ་རང་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་དངོས་གནས་ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་མཁན་གྱི་ཡང་དག་པའི་སྒྲིག་འཛུགས་ཅིག་རེད་འདུག་བསམ་པའི་ཐོག་ནས་སྒྲིག་འཛུགས་འཛམ་གླིང་ལ་མིག་དཔེ་སྟོན་ཡོང་བ་ཅིག་ཆགས་ཡོད་རེད་དེ། ཡིན་པ་ཡིན་ཏེ། ཁྲིམས་འགལ་གྱི་ཁྲིམས་ཞིབ་པ་གསུམ་འདི་གྲོས་ཚོགས་ནས་གནས་དབྱུང་བཏང་ཚར་བའི་རྗེས་ལ་ཁོ་རང་ཚོ་བསྐྱར་དུ་ཡར་སླེབས་ཡས་དེ་ཁྲིམས་འགལ་ཆགས་ཀྱི་ཡོད་རེད་བ། ཁྲིམས་དང་མ་མཐུན་པ་ཆགས་ཀྱི་ཡོད་རེད་བ། འདི་འཛམ་བུ་གླིང་ལ་མ་མཐུན་པ་ཆགས་ཀྱི་ཡོད་རེད། འཛམ་བུ་གླིང་འགྲོ་ལུགས་དང་མ་མཐུན་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁོ་རང་ཚོ་གིས་ལས་ཀ་བྱེད་བསྡད་དེ་རྒྱབ་སྐྱོར་བྱེད་བསྡད་དེ་ཁྲིམས་ཞིབ་པ་གསུམ་འདི་ཚོ་ལ་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་རེད་དེ་སྔ་ནས། འདི་ཡིན་དུས་ག་ལ་ངེད་ཀྱིས་དཔེ་མཚོན་བྱེད་དུ་བྱེད་འོ། ད་ལྟ་གཞི་རིམ་མི་མང་ལབ་མཁན་འདི་ཁོ་རང་ཚོ་གི་རྩ་དོན་གླེང་བྱས། སྤྱི་སེམས་སྤུངས་ས་གཞི་རིམ་མི་མང་འདི་ཚོ་གསུམ་དོན་གཅིག་མིང་གི་རྣམ་གྲངས་རེད། དམིགས་ཡུལ་གཅིག་རེད། བཙན་བྱོལ་སྒྲིག་འཛུགས་གཏོར་ཡས་རེད་བ། བཙན་བྱོལ་སྒྲིག་འཛུགས་གཏོར་ཡས་དང་རྒྱལ་བ་རིན་པོ་ཆེ་དགོངས་པ་དཀྲུག་ཡས་ཀྱི་དམིགས་ཡུལ་ཡིན་པ། ཚོགས་པ་གཅིག་ཡིན་པ་དང་། ཡིན་པ་ཡིན་ནའི་ཚོགས་པ་འདི་གིས་ལས་འགུལ་ག་རེ་ག་རེ་བརྩམས་ཡོད་མེད་རེད་བ། ཚོགས་པ་འདི་གི་ཚོགས་མི་གཅིག་ཡིན་པ་ཅིག་ལ་མིང་འདྲ་མ་འདྲ་བཏགས་དགོས་རྒྱུ་མཚན་ག་རེ་ཡིན་མེད་དེ་ཚོ་ཁྲིད་དེ་ང་རང་ཚོ་གསལ་བོ་མཐོང་ཐུབ་ཡ་རེད། ཁོ་རང་ཚོ་གི་2000། ད་ལྟ་བསྟན་དབྱངས་ཀྱི་སྐད་ཆ་བཤད་བསྡད་དེ་འཛམ་བུ་གླིང་ནང་བྱུང་མ་མྱོང་ཡ་དེ་ཁོ་རང་ཚོ་གི་2017ལ་བྱེད་རོགས་དང་། སྤེན་པ་ཚེ་རིང་དོན་གཅོད་ནས་འཕོ་འགྱུར་བཏང་བ་དང་ཁོ་ཚོ་ག་ཚོད་ལངས་ལེ། ངོ་རྒོལ་རྒྱག་ཡ་འདི་ནི་འགོ་བཙུགས་རོགས་བཀའ་ཤག་ལ། རོ། དམངས་གཙོའི་སྒྲིག་འཛུགས་ཅིག་ཡིན་པ་ཡིན་ན། རོ། འཛིན་སྐྱོང་གིས་དོན་གཅོད་འཕོ་འགྱུར་བཏང་ཡ་གི་དབང་ཆ་ཆ་ཚང་ཡོད་བསྡད་པ་འཛིན་སྐྱོང་ལ་ཡོད་བསྡད་ཀྱི་ཡོད་རེད་རོ། འདི་འདྲས་ཅིག་འཕོ་འགྱུར་བཏང་བ་ལ་ཁོ་ཚོ་གིས་ག་ཅིག་ངོ་རྒོལ་རྒྱག་གི་ཡོད་རེད། ཁོ་ཚོ་གིས་ད་ལྟ་བར་དུ་རྩ་དོན་གླིང་སྐབས་དེ་དུས་ཀ་2016་ལ་ཁོ་ཚོ་གིས་བཙུགས་ཡས་དེ་རྩ་དོན་གླིང་རེད། རྩ་དོན་གླིང་གིས་ག་རེ་བྱེད་ཀྱི་ཡོད་རེད། སྒྲིག་འཛུགས་ལས་གང་ཟག་གལ་ཆེ་ཡ་བརྩིས་བྱས་སྒྲིག་འཛུགས་གཏོར་བ་ད། ངོ་རྒོལ་རྒྱག་ཡས་འདི་ནི་འགོ་བཙུགས་རོགས་2017་ནས། རོ། ང་རང་ཚོ་གི་བཀའ་ཤག་རེད། སྲིད་སྐྱོང་ག་བ་ཕེབས་སོང་ན་ངོ་རྒོལ་རྒྱག་བསྡད་དེ་ཁོ་ཚོ་འགོ་བཙུགས་སོང་བ། སྒྲིག་འཛུགས་གཏོར་ཡས་འདི་ནི་འགོ་བཙུགས་སོང་བ། འཛམ་བུ་གླིང་ལ་བྱུང་མ་མྱོང་ཡས་ཅིག་ཁོ་ཚོ་བྱས་སོང་བ། ཨ་མེ་རི་ཀ་ལ་2023་རེད། ཉེ་ཆར་རང་གྲོས་ཚོགས་ཀྱི་ཚོགས་གཙོ་གནས་དབྱུང་བཏང་སོང་བ། ངོ་རྒོལ་རྒྱག་མཁན་སུ་འདུག་མི་འདུག་བ། བྱུང་འདུག་བས། བྱུང་སོང་བས། ཨ་རི་མེ་རི་ཀ་ལ་མི་མང་ཡར་ལངས་བྱས་ངོ་རྒོལ་བརྒྱབ་སོང་བས། བརྒྱབ་མ་སོང་བ། དམངས་གཙོའི་རྒྱལ་ཁབ། དམངས་གཙོ་ཡང་དག་པ་འགྲོ་ཤེས་མཁན་གྱི་རྒྱལ་ཁབ་ཅིག་ཡིན་པ་ཡིན་ན། གྲོས་ཚོགས་ཀྱི་ཚོགས་གཙོ་ཕུད་པ་ཡིན་པ་ཡིན་ནའི་ངོ་རྒོལ་རྒྱག་མཁན་བྱུང་ཡོད་མ་རེད་མི་མང་གིས། ཡིན་པ་ཡིན་ཏེ། རྩ་དོན་གླིང་ཟེར་ཡས་ཀྱི་ཚོགས་པ་འདི་གིས་ག་རེ་བྱས་ཡོད་རེད། སྒྲིག་འཛུགས་ལས་གང་ཟག་གལ་ཆེ་བརྩིས་བྱས་སྤེན་པ་ཚེ་རིང་དོན་གཅོད་ནས་ཕུད་པའི་སྐབས་ལ་ངོ་རྒོལ་རྒྱག་ཡས་འགོ་བཙུགས་སོང་། འཛམ་བུ་གླིང་བྱུང་མ་ཡིན་གནད་དོན་འདི་རེད་ད། འདི་གཏོང་ཐུབ་ཀྱི་ཡོད་རེད། ད་ཁོང་ཚོ་གིས་རྩ་དོན་གླིང་བཙུགས་བྱས་ངོ་རྒོལ་རྒྱག་ཡས་འགོ་བཙུགས་རེད། བཙན་བྱོལ་གཞུང་ལ་ངོ་རྒོལ་རྒྱག་ཡས་འགོ་བཙུགས་རེད། སྒྲིག་འཛུགས་གཏོར་ཡས་འདི་ནི་འགོ་བཙུགས་རེད། འཛིན་སྐྱོང་ལ་ཁྲིམས་སྒྲིག་གཞི་གཞི་བཞག་གི་དབང་ཆ་ཡོད་བསྡད་པ་དེ་དབང་ཆ་འཕྲོག་ཡས་ལ་མི་གཅིག་དབང་འཛིན་ཟེར་ག་ཚོད་བཤད་སོང་རེད་བ། ཡིན་པ་ཡིན་ནའི་2021་ལ་ཁོ་རང་ཚོ་མི་སྤེན་པ་ཚེ་རིང་སྲིད་སྐྱོང་ལ་སྐྱེལ་ཡས་ཆེད་དུ་རྒྱལ་བ་རིན་པོ་ཆེ་གི་མིང་བཙོང་དགོས་ན་བཙོང་གི་ཡོད་རེད་ར། ག་རེ་འཁྲབ་དགོས་ན་སྐྱག་རྫུན་བཤད་དགོས་ན་འོས་ཤོག་རྐུ་མ་རྒྱག་དགོས་ན་རྒྱབ་བྱས་མཐའ་མ་དེ་ལ་སྲིད་སྐྱོང་ལ་སྐྱེལ་སོང་། ད་སྲིད་སྐྱོང་ལ་སྐྱེལ་ཚར་བའི་རྗེས་ལ་ཁོ་ཚོ་ག་རེ་བྱས་སོང་། རྩ་དོན་གླིང་རང་འཇགས་བསྡད་མ་སོང་ཨ། དེ་ནི་ཞབས་འདྲེན་རེད་བ། ཁྲིམས་སྒྲིག་གཞི་གཏོར་སོང་ཟེར་མི་གཅིག་དབང་འཛིན་ཟེར་མི་ལ་བཤད་གིན་བཤད་གིན་ད་ད་ལྟ་ཁོ་རང་ཚོ་གི་མགོ་ལ་བསྡད་མཁན་དེ་མི་གཅིག་དབང་འཛིན་བཞིན་བསྡད་བསྡད་ཡོད་རེད་བ། བཀའ་བློན་ག་ཚོད་ཡོད། བཀའ་བློན་གསུམ་མ་ཞིག་མེད་བ། བཀའ་བློན་བཞི་གི་ས་ཆ་ཟིན་བསྡད་བསྡད་ཡོད་བ། སྐད་རྒྱག་གི་འདུག་བས། རྒྱག་གི་མི་འདུག་བ། ར། བཀའ་ཤག་ནང་ལ་བཀའ་བློན་ཚང་གི་མི་འདུག་མི་གཅིག་དབང་འཛིན་བྱེད་ཀྱི་འདུག་ཤེས་ཀྱི་མི་འདུག་བ། དེ་སྔ་བཀའ་ཤག་ནང་ལ་བཀའ་བློན་བདུན་ཡོད་དུས་མི་གཅིག་དབང་འཛིན་བཞིན་བཤད་བསྡད་མཁན་རྩ་དོན་གླིང་གི་ཚོགས་མི་ཚོ་གིས། ད་ལྟ། ཤེས་ཀྱི་འདུག་བས་ཤེས་ཀྱི་མི་འདུག་བ། ད་ལྟ་ཁོ་ཚོ་ག་རེ་ཆགས་བསྡད་ཡོད་རེད། 2021་ལོ་ཁོ་ཚོ་ག་རེ་སྤྱི་སེམས་སྤུངས་ས་ཆགས་བསྡད་ཡོད་རེད། རྩ་དོན་གླིང་དེ་མིང་འགྱུར་བ་བཏང་སྤྱི་སེམས་སྤུངས་ས། འདི་གི་དམིགས་ཡུལ་ག་རེ་རེད། ད་དུང་ང་རང་ཚོ་སྤྱི་ཚོགས་ལ་ཕུ་དཀྲུག་མདའ་དཀྲུག་བཟོ་ཡས་ཀྱི་དམིགས་ཡུལ་འཁྱེར་བསྡད་ཡོད་རེད་ད། ད་ག་རང་ད་བཟོ་དང་ཁོ་རང་ཚོ་མི་ཡར་སླེབས་ཚར་བའི་རྗེས་ལ། མི་གཅིག་དབང་འཛིན་བཞིན་བསྡད་བསྡད་ཡོད་རེད་དེ། ཡིན་པ་ནི་མི་གཅིག་དབང་འཛིན་བྱེད་དུ་མ་ལབ་བྱས་ད་གྲོས་ཚོགས་གཏོར་ག་སླེབས་ཡོད་རེད་ད། གྲོས་ཚོགས་གཏོར་དགོས་དུས་ཁྲིམས་ཞིབ་པ་གསུམ་གྱིས་ཁྲིམས་འགལ་བྱས་ནས་ཡར་སླེབས་ཡོང་དུས་ཙམ་པ་ལ་ཚིག་གཅིག་བཤད་སོང་བས། ཁོ་ཚོ་རྒྱབ་ལ་ལངས་སོང་བ། ད་ལྟ་ཁོ་ཚོ་བཤད་ཀྱི་འདུག་བ། ཁྲིམས་སྒྲིག་གཞི་གལ་ཆེན་པོ་ཡིན། ད་ལྟ་ཁྲིམས་སྒྲིག་གཞི་གལ་ཆེན་པོ་རེད། ཁྲིམས་ལ་བརྩི་དགོས་ཀྱི་རེད། འཛམ་བུ་གླིང་གཅིག་གཅིག་མང་བ་བཤད་དུས་ག་ལ་མིང་ག་རེ་བཏགས་འདུག་གཞི་རིམ་མི་མང་བཏགས་འདུག་བ། ཁོ་རང་ཚོ་གི་ནོར་འཁྲུལ་འདི་ཁོ་རང་ཚོ་གི་རང་རྐུབ་བརྡོལ་ཡོང་དུས་ཙམ་པ་ལ་མིང་རྐྱང་རྐྱང་འགྱུར་བ་བཏང་ནས་སླེབས་བསྡད་ཡོད་རེད་ད། དེ་ཚོ་རེད་དེ། ང་རང་ཚོ་མི་མང་གིས་མཁྱེན་དགོས་ཡ་འདི་རེད་ད། ཁོ་ཚོ་གི་མིང་ག་ཚོད་འགྱུར་བ་བཏང་འདུག་དང་པོ་རྩ་དོན་གླིང་བཙུགས་འདུག་བ། རྩ་དོན་གླིང་གི་སྐད་ཆ་བཤད་འདི། ཁོ་རང་སྐད་ཆ་བཤད་སྐྱོན་བརྗོད་བྱེད་བསྡད་འདི། བཀའ་ཤག་ལ་སྐྱོན་བརྗོད་བྱེད་བསྡད་འདི་ད་ད་ལྟ་ཁོ་རང་ཚོ་གི་བདེན་པའི་འགོ་ཁྲིད་ཀྱིས་བྱེད་ཡོང་དུས་ཙམ་པ་ལ། ད་འདི་ལ་སྐྱོན་བརྗོད་བྱེད་ན་འདི་བྱེད་ཐུབ་ཡོད་མ་རེད་བ། ད་ག་རེ་བྱེད་ཀྱི་ཡོད་རེད། ཁོ་རང་ཚོ་རང་ལས་ཀ་འདི་འདྲ་བྱེད་དུས་ཙམ་པ་ནག་ཉེས་འདི་འདྲ་བྱེད་ཡོང་དུས་ཙམ་པ་ད་ཁོ་ཚོ་ག་རེ་བཏང་གི་ཡོད་རེད། སྤྱི་སེམས་སྤུངས་ས་ཟེར་བཏགས་རེད་ད། སྤྱི་སེམས་སྤུངས་ས་བཏགས་ནས་ག་རེ་བྱེད་པས་ཁྲིམས་སྒྲིག་གཞི་པུ་ར་ཁོ་ཚོ་གཏོར་བ་ད། རོ། ཁྲིམས་ཞིབ་པ་དེ་ཚོ་གི་རྒྱབ་རྩ་རྒྱབ་ལ་ལངས་བྱས། རོ། ད་དུང་ཡིན་ནའི་ཁྲིམས་མི་སྣ་ཞིག་གསུང་དགོས་འདུག་འཛམ་བུ་གླིང་ལ་འཛམ་བུ་གླིང་ལ་དམངས་གཙོ་རྒྱལ་ཁབ་ག་བ་ལ་ཡོད་རེད་ད། གྲོས་ཚོགས་ནས་ཕུད་བཞག་ཆོག་ཅིག་ཡ། སོ་སོ་གི་རང་སྣང་ལ་རང་སྣང་གང་དྲན་བྱས་ནས་ཡར་སླེབས་བཞག་པ་ཡིན་ན་འགྲོ་ས་བཙོན་ཁང་མ་ཞིག་ཡོད་མ་རེད། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཡིན་ཙང་། རོ། ལུང་པ་མེད་ཙང་འདིར་ཐུབ་ཚོད་བཏང་གི་ཡོད་རོ། རྒྱལ་བ་རིན་པོ་ཆེ་གིས་དམངས་གཙོའི་གསོལ་རས་གནང་བྱས་2011་ལ་དམངས་གཙོའི་གསོལ་རས་གནང་བའི་སྐབས་ལ་རོ། བཅའ་ཁྲིམས། ཁྲིམས་སྒྲིག་གཞི་ཡག་ཐག་ཆོད་བཟོས་ཡོད་རོ། འདི་གཞི་བཞག་གི་ཐོག་ནས་མི་མང་གི་འོས་བསྡུ་གི་ལམ་ནས་སྲིད་སྐྱོང་བསྐོ་ཡོད་བ། ཨ་ནི་སྤྱི་འཐུས་བསྐོ་ཡོད་བ། མི་མང་གི་འོས་འདེམས་ཚོ་ཆ་ཚང་བཟོས་བཞག་ཡོད་རེད་དེ། ཡིན་པ་ཡིན་ནའི། དེ་ཚོ་གི་སྤྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གནས་དབྱུང་བཏང་བཞག་རྒྱུ་གང་ཟག་གསུམ་དེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕུད་བཞག་རྒྱུ་གང་ཟག་གསུམ་དེ་ཁོ་རང་ཚོ་རང་ལངས་ཆ་ལ་འདི་རྒྱབ་ལངས་རོགས། འདི་ག་རེ་སྟོན་གྱི་ཡོད་རེད། གྲོས་ཚོགས་ར་བ་འདི་རྒྱལ་བ་རིན་པོ་ཆེ་གིས་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་དམངས་གཙོ་སྒྲིག་འཛུགས་འདི་གལ་ཆེན་པོ་བརྩི་བའི་ཐོག་ནས་བཙུགས་བཞག་རྒྱུ་གི་གྲོས་ཚོགས་འདི་གཏོར་སོང་བ། ག་འདྲས་གཏོར་རེད། ད་དུང་ཁོ་ཚོ་ལས་ཀྱི་ད་གྲོས་ཚོགས་མེད་པ་བཟོ་དགོས་འདུག་གྲོས་ཚོགས་ད་ལྟ་མིང་ཙམ་ཅན་བསྡད་ཡོད་རེད་མ་གཏོགས་གྲོས་ཆོད་ཡིག་ཆ་ཨང་གསུམ་བཟོ་དགོས། གྲོས་ཚོགས་ཀྱིས་བཞག་བཞག་པའི་གྲོས་ཆོད་ཡིག་ཆ་ཨང་གསུམ་བཟོ་དགོས་ནུས་མེད་ཆགས་བསྡད་དེ་ཡོད། ར་འདི་སུས་བཟོས་རེད། སྤྱི་སེམས་སྤུངས་ས་གིས་བཟོས་རེད། སྤྱི་སེམས་སྤུངས་ས་གཙོ་བོ་བྱས་པའི། ཨ་ནི་ད་ལྟ་ ཁོ་ཚོ་གི་རྒྱབ་ལ་འདི་ཡོད་རོ། གཞུང་ཞབས་ཟུར་པ། རོ། དེ་ཚོ་ཞབས་འདྲེན་རོ། གཞུང་ཞབས་ཟུར་པ་གི་ཉེ་ཆར་བརྟན་བཞུགས་བསྐྱངས་སོང་བ། རྡ་རམ་ས་ལ་ལ་རྒྱལ་བ་རིན་པོ་ཆེ་ལ་ཆེ་བསྟོད་ཀྱི་བརྟན་བཞུགས། བཀའ་སློབ་གང་གནང་སོང་བས། དེ་སྔ་བཀའ་སློབ་ག་འདྲས་ཕེབས་ཡོད་རེད། རྒྱལ་བ་རིན་པོ་ཆེ་གཟིམ་ཆུང་མཇལ་ཁ་སྐབས་ལ་ཟུར་པ་དེ་ཚོ་གིས་བཀའ་སློབ་ག་རེ་ཕེབས་ཡོད་རེད། ཁྱེད་རང་ཚོ་གིས་བོད་ཀྱི་གནས་སྟངས་ཛ་དྲག་པའི་སྐབས་དེ་ལ་ཁྱེད་རང་ཚོ་ཕྱག་ལས་གནང་མཁན་ཅིག་ཆགས་བསྡད་ཡོད་རེད། བོད་དོན་ཐོག་ཕྱག་ལས་གནང་བ་ཡིན་ན། འདི་གིས་སངས་རྒྱས་ཀྱི་བསྟན་པ་ལ་ཕན་གྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་མ་འོངས་པ་ཅིག་ཤི་སོང་བ་ཡིན་པ་ཡིན་ནའི་སྤྱན་རས་གཟིགས་ཀྱི་གདུལ་བྱ་ལ་སྐྱེ་གི་རེད། སྤྱན་རས་གཟིགས་དང་བོད་མིའི་བར་གྱི་ཨ་ནི་ཐུན་མོང་མ་ཡིན་གྱི་འབྲེལ་བ་ཡོད་རེད་ཟེར་ནས་བཀའ་སློབ་འདི་ཕེབས་ཀྱི་ཡོད་རེད། ད་དེ་སྔ་མི་རབས་རྒན་པ་ཚོ་ལ་བཀའ་སློབ་འདི་གནང་བ་རེད། ཟུར་པ་ཚོ་ལ། ད་ཁ་སང་ཟུར་པ་ཚོ་གིས་བརྟན་བཞུགས་བསྐྱངས་དུས་ག་ལ་གོང་ས་མཆོག་བཀའ་སློབ་ཕེབས་སའི་ཚིག་གཅིག་གནང་མ་སོང་། ག་རེ་ཞིག་གནང་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཡེ་ཤེས་སྙིང་རྗེ་གིས་མཁྱེན་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཟུར་པ་ཚོ་གིས། དེ་ཚོ་སྒྲིག་འཛུགས་གཏོར་རོགས། ང་རང་ཚོ་མང་གཙོ་སྒྲིག་འཛུགས་ཁྲིམས་ཞིབ་པ་གསུམ་དེ་ར་ལངས་ཆ་ལངས་ཀྱི་ཡར་སླེབས་དུས་ཙམ་འཇམ་ཐིང་ངེ་ཐལ་སོང་། གྲོས་ཚོགས་ཀྱི་ཁྲིམས་དང་མཐུན་པའི་ཆ་ནས་མར་ཕུད་ཡོང་དུས་བཅའ་ཁྲིམས་དགོངས་དོན་ལག་བསྟར་བྱས་ནས་ཕུད་ཡོང་དུས་ཙམ་པ་ལ་འདི་ལ་སྙན་ཞུ་བརྒྱབ་རོགས། རེད་བ། གྲོས་ཚོགས་ཀྱིས་འདི་ལ་བསྐྱར་ཞིབ་བྱས་ནས་བྱེད་དགོས་ལབ། ཁྲིམས་ཞིབ་པ་གསུམ་དེ་གི་ཁྲིམས་མེད་ལུགས་མེད་བྱས་ནས་ཡར་སླེབས་དུས་ག་འཇམ་ཐིང་ངེ་ཐལ་སོང་། རེད་བ། སྤྱི་སེམས་སྤུངས་ས་གི་ལས་ཀ་གཉིས་པ་དེ་རེད་ད། རྩ་དོན་གླིང་འདི་སྤྱི་སེམས་སྤུངས་ས་ལ་ཆགས་རྗེས་ག་རེ་བྱས་རེད། ཁྲིམས་སྒྲིག་གཞི་ཁྲིམས་མེད་ལུགས་མེད་བཟོས་རེད། ང་རང་ཚོ་སྒྲིག་འཛུགས་དེ། ད་ད་ལྟ་ག་རེ་བྱེད་ཀྱི་ཡོད་རེད། ད་དཔུང་སྒྲིག་བྱེད་སླེབས་ཀྱི་ཡོད་རེད། ད་2026་ལ། འོས་བསྡུ་གི་ཆེད་དུ་རྐུ་མ་རྒྱག་ཡ་ཆེད་དུ། འོས་རྐུ་མ་རྒྱག་ཡ་ཆེད་དུ། དཔུང་སྒྲིག་བྱེད་སླེབས་རྗེས་ད་གྲོས་ཚོགས་དགོས་མི་འདུག་ཤེས་ཀྱི་ཡོད་རེད་བ། རེད་བ། ཁ་དེ་གཡར་ས་དེ་ཁྲིམས་ཞིབ་ཁང་ལ་ཁ་གཡར་རེད་བ། ཁ་དེ་གཡར་ས་དེ་ཆོས་བརྒྱུད་སྤྱི་འཐུས་ལ་ཁ་གཡར་བ་མ་གཏོགས་དོན་ལ་དམིགས་ཡུལ་དེ་གྲོས་ཚོགས་དགོས་མི་འདུག་ཟེར་ཤེས་ཀྱི་འདུག་ཁོང་ཚོ། སྐད་ཆ་གང་བྱུང་མང་བྱུང་བཤད་རྗེས་ད་སྤྱི་ཟླ་9་པ་ནང་ལ་ངོ་རྒོལ་རྒྱག་དགོས་ཟེར་ཤེས་ཀྱི་ཡོད་རེད་ད། དེ་ག་རེ་རེད། གོང་ས་མཆོག་ལ་རྐང་བཙུགས་ནས་ངོ་རྒོལ་བྱེད་ཀྱི་ཡོད་རེད་ད་དེ། གོང་ས་མཆོག་གི་ཐུགས་དཀྲུག་མཁན་ལ་ངོ་རྒོལ་བྱེད་ག་སླེབས་ཀྱི་ཡོད་མ་ཤེས་ཁག་པོ་ཞིག་མ་རེད། བཙན་བྱོལ་སྒྲིག་འཛུགས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་གཏོར་ཐུབ་ཀྱི་ཡོད་ད། ཁྲིམས་སྒྲིག་གཞི་གཞི་བཞག་གིས་འགྲོ་དགོས་ཀྱི་རེད་མ་གཏོགས་ང་ཚོ་སྒྲིག་འཛུགས་དེ་དམངས་གཙོ་སྒྲིག་འཛུགས་ཡིན་ཤེས་ཀྱི་ཡོད། དམངས་གཙོ་སྒྲིག་འཛུགས་ཡིན་ན་བཅའ་ཁྲིམས་དགོངས་དོན་གཞིར་བཟུང་གིས་འགྲོ་དགོས་ཀྱི་རེད་མ་གཏོགས་མི་ཁ་ཤས་ཅིག་གིས་དཔུང་སྒྲིག་བྱས་ནས་ཡོང་བྱས་ཨ་ནི་ར་ལངས་ཆ་ལངས་བྱས་བྱས་ལམ་ཁ་གསར་པ་འཚོལ་ཡོང་མཁན་དེ་འདྲ་ལམ་ཁ་རྩ་བ་ཉིད་ནས་ཡོད་མ་རེད། དམངས་གཙོ་ལ་ཤེས་ཀྱི་ཡོད་པ་ཡིན་ན། ཁ་ནས་བཤད་ཀྱི་འདུག་བ། བསྟན་གཡང་ལགས་དེ་ཨ་ཅག་དེ། གོང་ས་མཆོག་གིས་དམངས་གཙོ་གསོལ་རས་གནང་ཟེར། ཀ་བ་གསུམ་དེ་ཀ་བ་གཅིག་མེད་པ་ཟེར། ཀ་བ་དམངས་གཙོ་ཀ་བ་གསུམ་ད་ལྟ་ཁྲ་ལམ་མེ་བསྡད་དེ་ཡོད་རེད་ད། རེད་བ། བཀའ་ཤག་ནང་ལོགས་ལ་བཀའ་བློན་རྐུབ་བཀྱག་བདུན་ཡོད་རེད་ད། ཧ་གོ་ན་གསུམ་མ་ཞིག་མི་འདུག་བ། འདི་བཞི་དེ་སྤྱི་འཐུས་ཀྱིས་མེད་པ་བཟོ་སྐྱོང་མ་རེད་ད། མེད་པ་ཙམ་གྱིས་ཧ་ལམ་མ་སོང་ན་བོད་མི་མང་སྤྱི་འཐུས་ཀྱིས་མེད་པ་བཟོ་སྐྱོང་ནང་བཞིན་བཟོ་གི་འདུག་བ། བཟོས་བཀོད་ད། ཁྲིམས་ཞིབ་པ་གསུམ། ཚོགས་ཆུང་བཙུགས་ད། ཁ་སང་རང་བསྐོས་སོང་བ། ལས་བྱེད་འདེམས་བསྐོ་ལྷན་ཁང་བསྐོ་སྟངས་བསྐོ་ལུགས་ད་ག་རང་རེད། གཅིག་པ་གཅིག་རྐྱང་རེད། ཁྲིམས་ཞིབ་པའི་བསྐོ་སྟངས་དང་ར་བ། དེ་ལས་བྱེད་འདེམས་བསྐོ་ལྷན་ཁང་གི་བསྐོ་སྟངས་གཉིས་གཅིག་པ་གཅིག་རྐྱང་རེད་བ། ཆ་རྐྱེན་འགྲོ་སྟངས། དེ་ཡིན་དུས་ག་ལ་སྤྱི་འཐུས་ཚོགས་གཙོ་རེད། སྲིད་སྐྱོང་རེད། ཨ་ནི་སྤྱི་འཐུས་ཚོགས་གཞོན་ཁོ་རང་ཚོ་གསུམ་གྱིས་ཚོགས་ཆུང་ཅིག་བཙུགས་ནས་བསྐོ་དགོས་ཀྱི་རེད་མ་གཏོགས། མི་མང་པོ་ཞིག་རྡ་རམ་ས་ལ་ལ་དཔུང་སྒྲིག་བྱས་ནས་སླེབས་བྱས་ར་ལངས་ཆ་ལངས་བྱས་བྱས་ཨ་ནི་ཁྲིམས་ཞིབ་པ་བསྐོ་དགོས་ལབ་པ་ཡིན་ན་འདི་ག་རེ་རེད། དམངས་གཙོ་འགྲོ་སྟངས་མ་རེད། དམངས་གཙོ་གཏོར་དགོས་རེད། དེ་དཔུང་སྒྲིག་བྱེད་དགོས་རེད། མི་གཅིག་དབང་འཛིན་སྒང་ལ་སོ་སོ་གི་རང་སྣང་གང་དྲན་བྱེད་ཡས་ཀྱི་ལམ་ཁ་ཞིག་སྟོན་གྱི་ཡོད་རེད་མ་གཏོགས་ཁྲིམས་སྒྲིག་གཞི་མཐུན་པའི་འགྲོ་ཡས་ཀྱི་ལམ་ཁ་ཞིག་བཟོ་གི་ཡོད་མ་རེད། འདི་ཡིན་དུས་འཛམ་བུ་གླིང་ལ་མེད་པའི་རོ། འཛམ་བུ་གླིང་ནང་དམར་ཤོག་རྒྱལ་ཁབ་ཀྱི་བྱེད་སྟངས་འདི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ལ་འཁྱེར་མ་སླེབས་ན་ཡག་པོ་རེད། དམངས་གཙོ་ཁ་ལ་འཁྱེར་བྱས་བྱེད་སྟངས་འདི་དམར་ཤོག་གི་བྱེད་སྟངས་དེ་མ་བྱེད་ན་ཡག་པོ་ཡོད་རེད། འདི་ཡིན་དུས་མི་མང་ཚོ་གི་ཡིན་པ་ཡིན་ནའི། ཁོ་རང་ཚོ་གི་གཞི་རིམ་མི་མང་ལ་རྒྱབ་སྐྱོར་གནང་གི་མི་འདུག་ར་མ་གནང་རོགས་བྱེད། འབོད་སྐུལ་ཞུ་ཡས་ཡིན། ཁོ་རང་ཚོ་གི་ལས་ཀ་བྱས་ཏེ་ད་2016་ནས་བྱས་ད་ལྟ་བར་དུ་བཙན་བྱོལ་སྒྲིག་འཛུགས་གཏོར་ཡས་དང་གོང་ས་མཆོག་ཐུགས་དཀྲུག་མཁན་ཡིན་པ་འདི་གསལ་བོ་གསལ་རྐྱང་རེད། ད་ལས་ཀ་གི་བྱུང་རིམ་ལ་གཅིག་ལྟ་དང་། ཁོ་ཚོ་གི་རྩ་དོན་གླིང་བཙུགས་བྱས། ར། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ལ་ངོ་རྒོལ་རྒྱབ་ཡས་ད། འཛམ་བུ་གླིང་ནང་ལ་བྱུང་མ་མྱོང་ངེས་ཀྱི་ར། ལས་ཀ་ཅིག་ཞབས་འདྲེན་བཞག་ཡས་ཀྱི་ལས་ཀ་དེ་འདྲས་བྱེད་བསྡད་ཡོད་རེད། ད་འདི་བྱེད་དུས་ཙམ་པ་ལ་ཁོ་རང་ཚོ་ལ་ག་ལབ་དགོས་རེད། ས་འོག་དར་ཐག་འཐེན་བྱས་ཏིས་ཅིག་ནུས་པ་ཐོན་དུས་ཙམ་པ་ལ་ད་སྒྲིག་འཛུགས་ཁོ་རང་གཏོར་ཡས་ཀྱི་དམིགས་ཡུལ་འཁྱེར་ནས་སླེབས་བསྡད་ཀྱི་འདུག་འདི་ང་རང་ཚོ་གསལ་བོ་མཁྱེན་དགོས་རེད་ད། འདི་ཡིན་དུས་གང་ལ་རྩ་དོན་གླིང་ས་ནས་སྤྱི་སེམས་སྤུངས་ས་དང་སྤྱི་སེམས་སྤུངས་ས་ནས་གཞི་རིམ་མི་མང་འདི་མིང་བརྗེ་པོ་རྒྱག་པ་འདི་ནང་ལ་ལས་ཀ་བྱེད་མཁན་ཚང་མ་མི་གཅིག་པ་གཅིག་རྐྱང་རེད། མིང་འདི་ག་ཅིག་བརྗེ་པོ་རྒྱག་པ་རེད། མི་མང་མགོ་སྐོར་བཏང་མཁན་ཆེད་དུ་མིང་འདི་བརྗེ་པོ་རྒྱག་གི་ཡོད་རེད། འདི་ང་རང་ཚོ་མཁྱེན་པ་བྱེད་ད། རྩ་དོན་གླིང་འདི་སྤྱི་སེམས་སྤུངས་ས་ཆགས་རེད། སྤྱི་སེམས་སྤུངས་ས་འདི་གཞི་རིམ་མི་མང་ཆགས་རེད་མ། འདིའི་འོག་ལ་རྒྱབ་སྐྱོར་བྱེད་མཁན་མི་འདི་ཚང་མ་གཅིག་པ་གཅིག་རྐྱང་རེད་མི། འདི་ཡིན་དུས་མིང་འདི་ག་ཅིག་བརྗེ་པོ་རྒྱག་དགོས། མི་མང་བྱིངས་ཧ་མ་གོ་མཁན་དེ་ཚོ་ལ་མགོ་སྐོར་བཏང་ཡ་ཆེད་དུ་རྩ་དོན་ཁ་ལ་འཁྱེར་དགོས་ན་འདྲ། རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་དགོས་ན་ཨི་འདྲ། དམངས་གཙོ་ཁ་ལ་འཁྱེར་དགོས་ན་ཨི་འདྲ། འདི་འདྲ་བྱས་ནས་མགོ་སྐོར་བཏང་གི་འདུག་བ། འདི་ཡིན་དུས་ག་ལ་ང་རང་ཚོ་མི་མང་ཚོ་གིས་རྒྱབ་སྐྱོར་གནང་གི་མི་འདུག་ལ་མ་གནང་རོགས་བྱོས། གལ་སྲིད་རྣམ་པ་ཚོ་ངོ་རྒོལ་ལ་ཕེབས་མཁན་དེ་ཚོ་ཡོད་པ་ཡིན་ན། འདི་མ་འོངས་པ་ཁྱེད་རང་ཚོ་ནག་པོ་ཆགས་ཀྱི་རེད་མ་གཏོགས། སྒྲིག་འཛུགས་ལ་ངོ་རྒོལ་རྒྱག་གི་རེད། ནག་པོ་ཆགས་ཀྱི་རེད་མ་གཏོགས། འདི་སུ་གཅིག་ལ་གནོད་འགྲོ་ཡ་གང་ཡང་ཡོད་མ་རེད་ད། གོང་ས་མཆོག་ཐུགས་ཕམ་ཡིན་པ་100%་རེད། འདི་གནས་ཚུལ་དུ་གོ་སོང་ན། དམིགས་བསལ་གྱི་ད་ལྟའི་གི་གོང་ས་མཆོག་གི་གནས་སྟངས་འདི་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། རྡ་རམ་ས་ལ་ལ་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་གི་ཆེད་དུ་སྐུ་ཚེ་ཞབས་རིམ་སྒྲུབ་ག་འགྲོ་གི་ཡོད་ལབ་པ་ནི་གནས་ཚུལ་ཐ་དད་རེད་པ། ད་ལྟ་འདི་ལ་ངོ་རྒོལ་རྒྱག་ཡ་གི་རྡ་རམ་ས་ལ་ལ་ངོ་རྒོལ་རྒྱག་ཡ་གི་ཁོར་ཡུག་རྩ་བ་ཉིད་ནས་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ངོ་རྒོལ་རྒྱག་ག་འགྲོ་མཁན་ཚོ་གིས་ངེས་པར་དུ་གཟབ་གཟབ་བྱེད་དགོས་རེད། རོ། རྩ་དོན་གླིང་ལས་འདི་སྤྱི་སེམས་སྤུངས་ས་ཆགས་པ་རེད། 2016་ལ་རྩ་དོན་གླིང་བཙུགས་རེད། 2021་ལ་སྤྱི་སེམས་སྤུངས་ས་ཆགས་རེད། ད་2026་གི་ཆེད་དུ་གཞི་རིམ་མི་མང་མིང་འཁྱེར་ནས་འགྲོ་བསྡད་ཀྱི་ཡོད་རེད། འདི་ཡིན་དུས་འདི་ཚོ་གི་བྱེད་ལས་འདི་ཚོ་གཅིག་ལྟ་དང་སྒྲིག་འཛུགས་གཏོར་ཡའི་ལས་ཀ་རྐྱང་རྐྱང་བྱེད་བསྡད་ཡོད་རེད། 2016་ནས་ཡིན་ཕྱིན་བཙན་བྱོལ་སྒྲིག་འཛུགས་ལ་ངོ་རྒོལ་རྒྱག་ཡ་འགོ་བཙུགས་ཡོད་རེད། འདི་ཁོས་ཁྲིམས་སྒྲིག་གཞི་ལས་གང་ཟག་དབང་ཆེ་ཡ་བརྩིས་བྱས་རོ། ཁྲིམས་སྒྲིག་གཞི་ལས་གང་ཟག་དབང་ཆེ་ཡ་བརྩིས་བྱས་སླེབས་བསྡད་ཡོད་རེད། རོ། འཛམ་བུ་གླིང་ནང་བྱུང་མ་མྱོང་བའི་ད་ང་རང་ཚོ་ཕྱིར་ཁོ་རང་ཚོ་གི་བཤད་བསྡད་ཡོད་རེད། ད་དེ་ཡང་གི་བཤད་ཀྱི་འདུག་འཛམ་བུ་གླིང་ནང་བྱུང་མ་མྱོང་བའི་བྱུང་རེད། འདི་ང་རང་ཚོར་བྱུང་རེད། ད་2017་ལ་མི་གཅིག་དོན་གཅོད་ནས་ཕུད་བྱས་སྒྲིག་འཛུགས་ལ་ངོ་རྒོལ་རྒྱག་སླེབས་རེད་ད། འདི་འཛམ་བུ་གླིང་བྱུང་བ་རེད། ཨ་རི་ལ་ལོ་གཉིས་སྔོན་ལ་ལོ་གཅིག་རེ་གཉིས་སྔོན་ལ་གྲོས་ཚོགས་ཀྱི་ཚོགས་གཙོ་ཕུད་རེད། ངོ་རྒོལ་རྒྱག་མཁན་ཡོད་མ་རེད། ཚོགས་གཙོ་ང་རང་ཚོ་འགྲོ། གྲོས་ཚོགས་ཀྱི་ཚོགས་གཙོ་ཕུད་ད་རོ། ག་རེ་ལབ་ཡོད། ད་དམངས་གཙོ་ཀ་བ་གཅིག་ཆག་སོང་ལབ་ཡོད། ཆག་རེད་ལབ་ཡོད་རོ། ཡོད་མ་རེད། དེ་ཁྲིམས་སྒྲིག་གཞི་གཞི་བཟུང་གི་འགྲོ་ཡ་རེད། དམངས་གཙོ་ཡིན་ཚར་བའི་རྗེས་ལ་ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་ཡ་རེད་མ་གཏོགས་གང་ཟག་དཔུང་སྒྲིག་བྱས་ནས་ཡར་སླེབས་བྱས་འགྱུར་བ་བཏང་ཐུབ་ཡ་གང་ཡང་ཡོད་མ་རེད། གལ་སྲིད་གང་ཟག་དཔུང་སྒྲིག་བྱས་བྱས་ད་ད་ལྟ་འགྲོ་དཔུང་སྒྲིག་བྱས་བྱས་རྡ་རམ་ས་ལ་ལ་མི་སྐད་བཏང་བྱས་དེ་འདྲ་ཞུ་བྱས་ཡོད་ན་ང་ཚོ་སྒྲིག་འཛུགས་ཁྲིམས་ཀྱི་དབང་སྒྱུར་ཆགས་ཀྱི་ཡོད་མ་རེད། འདི་ཡིན་དུས་ག་ལ་འདི་ཚོ་བྲིས་ཏེ་ང་རང་ཚོ་མི་མང་ཚང་མས་ཀྱིས་མཁྱེན་དགོས་ཡ་རེད། ད་ལྟའི་གི་གཞི་རིམ་མི་མང་ལས་འདི་2016་གི་རྩ་དོན་གླིང་ཆགས་བསྡད་ཡོད་རེད། རྩ་དོན་གླིང་འདི་སྤྱི་སེམས་སྤུངས་ས་ཆགས་བསྡད་ཡོད་རེད། 2021་ལ་སྤྱི་སེམས་སྤུངས་ས་ཆགས་བསྡད་ཡོད་རེད། སྤྱི་སེམས་སྤུངས་ས་གིས་ག་རེ་བྱས་མེད་དེ་རྣམ་པ་གསལ་བོ་རེད། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་ད་ལྟ་སྦོ་ལུག་སོང་ལབ་མཁན་འདི་ཁོང་ཚོས་བཟོས་བཞག་པ་རེད། རོ། ཁྲིམས་ཁང་ལ་ཁྲིམས་ཞིབ་ཁང་མེད་པ་དེ། ད་ད་ལྟ་ཡིན་པ་ཡིན་ནའི། ཁྲིམས་ཞིབ་ཁང་ལ་ཁྲིམས་ཞིབ་པ་ཅིག་དགོས་ཀྱི་ཡོད་པ་ཡིན་ན། འཛིན་སྐྱོང་བཀའ་ཤག་གི་སྤེན་པ་ཚེ་རིང་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་གྱིས་ཚོགས་ཆུང་བཙུགས་དགོས་ཀྱི་རེད། ཚོགས་ཆུང་བཙུགས་པ་ང་ཚོ་གོ་ཡ་མི་འདུག་བ། ཚོགས་ཆུང་ཞིག་བཙུགས་དང་། རོ། མི་རག་གི་འདུག་ལྟ། ཁྲིམས་ཞིབ་པ་རག་གི་འདུག་མི་འདུག་ལྟ་དང་། དེ་འདྲའི་ཅི་ཡང་མ་ལྟ་བྱས་མང་ཚོགས་ནང་ལོགས་ནས་ཅིག་ཁྲིམས་སྒྲིག་གཞི་གང་ཡང་མ་ཤེས་མཁན་རིགས་ཅིག་གིས་མི་འདི་ཨ་ནི་མི་མང་ལ་མགོ་སྐོར་དང་དམིགས་ཡུལ་འདི། བཙན་བྱོལ་སྒྲིག་འཛུགས་གཏོར་བའི་དམིགས་ཡུལ་འཁྱེར་རོ། མང་ཚོགས་ལ་མགོ་སྐོར་བཏང་འདུག་ག་མཚམས་རེ་ར་བཟི་བའི་བཟོ་རེད། མཚམས་རེ་ཨ་ནི་ཁྲིམས་ཞིབ་ཁང་ལ་དམངས་གཙོ་ཀ་བ་གསུམ་གཏོར་སོང་ལབ་ཀྱི་ཡོད་རེད། མཚམས་རེ་སྤྱི་འཐུས་དགོས་ཡ་མི་འདུག་ལབ་ཡ་རེད། མཚམས་རེ་ཨ་ནི་འདྲ་མཉམ་གྱི་ཐོབ་ཐང་དགོས་ལ་སྐད་ཆ་གང་བྱུང་མང་བྱུང་བཤད་འགྲོ་བསྡད་ཀྱི་ཡོད་རེད། འདི་ཚོ་ང་རང་ཚོ་མི་མང་ཚོ་གིས་མཁྱེན་པ་གནང་རོགས་གནང་། འོ་འདི་ཞུ་ཡ་ཡིན། འདི་ཡིན་དུས་ངས་དྲ་སྒམ་ཚོ་འདི་ཚོ་འདི་གང་དེ་ཕུལ་བཞག་ཡོད། ཨ་ནི་ད་ལྟའི་གི་ཁོ་རང་ཚོ་དྲ་སྒམ་ནང་སྐད་ཆ་བཤད་དེང་གི་དམིགས་ཡུལ་འདི་ད་ལྟའི་གསར་བ་གི་སེམས་ཤུགས་འཕར་ཅིག་སླེབས་བཞག་ཆོག་མ་རེད། སྒྲིག་འཛུགས་ལ་ཤ་ཚ་ཡོད་ནས་སླེབས་བཞག་ཆོག་མ་རེད། 2016་ནས་ཅིག་དམིགས་ཡུལ་ཟིན་ནས་སླེབས་བཞག་ཆོག་ཅིག་ཆགས་བསྡད་ཀྱི་ཡོད་རེད། 2016་ལ་གཏོར་རེས་འདི་གཏོར་ཚར་རེད། ངོ་རྒོལ་རྒྱབ་བྱས་རོ། ང་རང་ཚོ་བཀའ་ཤག་ལ་ཞབས་འདྲེན་ལུང་པ་གང་བཞག་ཚར་རེད། ད་ཁོང་ཚོ་འདི་ལ་དེ་ཞིག་དཔུང་སྒྲིག་བྱས་བྱས་ཁོ་རང་ཚོ་ནུས་པ་དེ་ཐོན་གྱི་འདུག་བསམ་པའི་ཐོག་ནས་ད་སྒྲིག་འཛུགས་གཏོར་ག་སླེབས་ཀྱི་ཡོད་རེད། འདི་ཚོ་གི་ཁོག་ལ་སུས་འཛུལ་གྱི་ཡོད་མེད་ང་ཚོ་ཞིབ་ཕྲ་རྩད་གཅོད་བྱས་ན་ཧ་གོ་མདོག་ཁ་པོ་རེད་བསམ་གྱི་འདུག་འདི་ཚོར་འགྲོ་སོང་དངུལ་འགྲོ་སོང་སུས་བཏང་གི་ཡོད་རེད་རོ། ད་དེ་ཡན་གོ་མ་སླེབས་ཚར་འདུག་བ། གྲོས་ཚོགས་ཁོ་རང་མི་མང་ཚོ་ལ་སྦྱིན་བདག་དགོས་ད་རེས་དུས་ཚོད་ཁ་སང་བདུན་ཕྲག་གཉིས་གསུམ་སྔོན་ནས་མར་འགྲོ་འདུག་བ། ནང་མི་ཐུག་ག་འགྲོ་རེད་ད། སྤྱི་པའི་མིང་ཞིག་ཁྱེར་མི་མང་ཚོ་ནས་ཞལ་འདེབས་བསྡུས། ཨ་ནི་སོ་སོ་ནང་མི་སྤུན་ཀྱག་དེ་ཐུག་རོགས། འགྲོ་སོང་དེ་སྤྱི་པའི་དངུལ་ནས་བཏང་། ཨ་ནི་བཙན་བྱོལ་སྒྲིག་འཛུགས་དེ་གཏོར། ཨ་ནི་ད་དུང་ང་རང་ཚོ་མི་མང་འདིའི་རྐུབ་ལ་འགྲོ་བ་ཡིན་ན་ང་རང་ཚོ་མི་མང་དངོས་གནས་ལྐུགས་པ་རེད་ད། གོང་ས་མཆོག་ཐུགས་འཁྲུག་རྒྱུ་རོ། བཙན་བྱོལ་སྒྲིག་འཛུགས་དེ་ང་རང་ཚོ་འཐབ་རྩོད་དེ་ཡི་རེ་བ་བརླག་བཅུག་པས་རོ། ཨ་ནི་སོ་སོ་སྦ་ཁུག་གི་སྟོང་པ་ཆགས་དགོས་རྒྱུ། ག་ཅིག་དངུལ་འདི་ཁོང་ཚོ་ལ་སྤྲད་ཀྱི་ཡོད་རོ། ཁོང་ཚོ་ལ་སྐྱིད་པོ་བཏང་ཡ་ཆེད་དུ། འདི་ཡིན་དུས་ཚང་མས་ཀྱི་དེ་ལུགས་ཀྱི་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ།